学校书记习近平གིས་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ལ་མཐོང་ཆེན་ཆེན་པོ་བྱེད་ཅིང་། མི་སེམས་གཡོ་བའི་སྒྲུང་རབས་རླབས་པོ་ཆེ་ཞིག་ཡོད་པ་དེར་སྤྱི་ཁྱབ་ཧྲུའུ་ཅི་ཡིས་ཐེངས་མང་གླེང་མྱོང་། དེ་ནི་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ཡིན། སྒྲུང་རབས་དེ་ལ་ལོ་ངོ་1000་ལ་བསྟོད་བསྔགས་བྱས་ཤིང་། དེའི་གཅེས་ལུས་དཔེ་མེད་དོན་བརྗོད་ཀྱི་སྒོ་ནས་བོད་ཀྱི་དཔའ་བོ་གླིང་རྗེ་གེ་སར་རྒྱལ་པོས་བཙན་པོར་གཉའ་ནས་མནན་ཞིང་ཉམ་ཆུང་མཐའ་ནས་ཕྱུང་སྟེ། མི་རིགས་ཁག་གི་ཞི་མཐུན་མཉམ་གནས་དང་མཛེས་སྡུག་གི་ཁྱིམ་གཞིས་འཛུགས་སྐྲུན་ལ་སྣེ་ཁྲིད་པའི་གཏམ་རྒྱུད་བརྗོད་ཡོད། འོ་ན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་གིས་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་དགོངས་པ་ལྟར། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ལས་གེ་སར་རིག་གནས་འཛིན་སྐྱོང་བྱེད་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་གསེར་རྟ་རྫོང་གི་གེ་སར་རིག་གནས་པ་འཆི་མེད་ལྷུན་གྲུབ་ལགས་ཀྱིས། ཀྲུང་ཧྭ་མི་རིགས་ཀྱི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་གེ་སར་དྲན་གསོ་ཁང་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། ཚང་མ་བཀྲ་ཤིས་བདེ་ལེགས། དེ་སྟོང་འཁོར་དགོན་པའི་དེ་གི་དེ་ཅིག་རྣམ་ཐར་འདི་ཅིག་ད་གནའ་ད་ལྟ་གཉིས་ཀྱི་བར་དེ་རྣམ་ཐར་འདི་བཞེངས། དེ་གི་རྣམ་ཐར་འདི་ཅིག་ད་དེ་གི་རང་གི་བྱ་བ་དེ་གང་ནས་ཅི་ལྕོགས་གོ་དེ་གི་དེ་བྱ་བ་འདི་བསྒྲུབས། ད་མ་ཐུག་གི་བར་དུ་བྱ་བ་འདི་བསྒྲུབས་ནི་ཡིན། དེ་རྣམ་ཐར་འདི་དང་པོ་ངོ་མ་དེ་གི་དེ་རྣམ་ཐར་དེ་རང་རང་གི་ཆི་ཟིག་འདྲ་ཟིག་གི་རྣམ་ཐར་དེ་འགའ་བཞག་ནི་རེད། རྣམ་ཐར་འདི་བཞེངས་བསམ་གྱི་གི་རྩ་བ་འདི་ཆི་ཟིག་རེད་བརྫིས་ཡོང་ན། དེ་ན་སྔ་མོ་ཡིན་ན་དེ་གི་ཅིག་ད་དེའི་སྐོར་ཀྱང་བརྙན་འཕྲིན་འདྲ་འདྲ། ད་ཅིག་དེའི་སྒྲ་དེབ་དེ་འདྲ་འདྲ། དེ་མིན་ཅིག་སྐོར་ཆ་ཆོད་ཙིག་ཡོད་ནི་མ་རེད། དེ་མ་ཡོད་ན་དེ་གི་དེ་ཅིག་སྒྲུང་ཡིག་རེད་མ་གཏོགས་དེ་མིན་ཙིག་མི་ཅང་ཡོད་ནི་མ་རེད། དེ་གི་དེ་ཅིག་ད་ཅིག་ཡི་གེ་ཁི་ཅིག་ཟིག་སྦྱངས། ཡི་གེ་ཁི་ཅིག་ཤེས་ནི་འཕྲོ་ཟིག་གི། དེ་སྔ་ངེད་ཅིག་ཨ་ཞང་ཚང་གི་ཟེར་ན་དེ་གི་དེ་ཅིག་སློབ་སྦྱོང་ཡི་ཡི་གེ་སྦྱང་བ་ཡི་བརྡ་དོ་སྐོར་གི་ཐོག་དེ་ན་དེ་ཨ་ཞང་ཚང་མི་ནུབ་དར་རྫོང་གི་ཡི་གེ་ཟིག་ཨ་གི། དེ་གི་མི་ནུབ་དར་རྫོང་གི་ཡི་གེ་འདི་ཅིག་ད་དེ་གི་ཚེག་དེབ་ཡིག་སྦྱོར་དེ་གི་མ་ར་ཅིག་སྦྱངས་སྦྱངས་ཡི། དེ་མི་ནུབ་དར་རྫོང་དུ་ཚར་རྡོག་མ་བཞི་ལྔ་ལྔ་དྲུག་ཟིག་བལྟས། དེ་མིན་ན་བལྟས་ཚར་རྒྱུ་དེ་ཅིག་ཧ་ལས་པའི་སེམས་ཟ་བག་ཆགས་ཟིག་གླང་བརྫིས་དུས་དེ་ཅིག་དགའ་ས་འདྲ་འདྲ། ད་ཅིག་བདུད་བརྫིས་དུས་ཅིག་ཧ་ལས་པ་ཅིག་མི་དགའ་ས་འདྲ་གི་ཅིག་སྣང་བ་ཟིག་དེ་མིན་ཟིག་ཤར། དེ་མིན་ཡིན་དུས་དེ། དེ་རྟ་ཁ་དེ་ག་ལ་ག་ལ་ཡི་དེ་གི་སྒྲུང་མང་མང་བཏུག་དེ་ཅིག་ལྷ་གླིང་གབ་ཙེ་དགུ་སྐོར་བརྫིས་ནི་འདྲ་འདྲ། རྟ་རྒྱུག་བྱེད་དུས་ཉི་མ་བརྫིས་ནི་འདྲ་འདྲ། དེ་གི་འཕྲང་གླིང་མེ་ཏོག་ར་བ་བརྫིས་ནི་འདྲ་འདྲ། དེ་ཆི་ག་སྒྲུང་ཆི་ག་མང་མང་ཟིག་ག་དེ་གི་དེ་ཅིག་བལྟས་སྦྱང་བ་ཡི་དེ་གི་ནི་འཕྲོ་ཟིག་གི། དེ་ངེད་ཅག་གསེར་རྟ་རྫོང་གི་དེ་གི་རྣམ་ཐར་ཚོགས་པ་ཚང་གི་དེ་རྟ་རྒྱ་འཆམ། དེར་གི་ད་དེའི་བར་ལོང་ཟིག་ག་དེ་གསེར་རྟ་རྫོང་གི་ཡང་དེ་རྣམ་ཐར་ཟིག་གསེར་གླིང་། གསེར་གླིང་གཡུལ་འགྱེད་ཟིག་འཆམ་ད། ད་དེ་སོ་ཧ་ལས་པ་ཡག་སྣང་སྐྱེ། གླིང་ཟེར་ཡི་ཅིག་རང་གི་དགའ་ས་འདྲ་བོ་ད། བདུད་ཟེར་ཅིག་རང་གི་མི་དགའ་ས་འདྲ་བོ་དེ་གཉིས་ཀ་ཅིག་འཐབ་འཛིང་ཡིབ་ད་དེ། གླིང་ཚང་དེ་ཚང་མ་ཅིག་རྒྱལ་འགྱོ་རྒྱུ་འདྲ་འདྲ། བདུད་ཚང་ཚང་མ་ཅིག་ཕམ་འགྱོ་རྒྱུ་འདྲ། དེ་མོ་ཟིག་ནི་དེ་སེམས་ཟིག་ཅིག་ཧ་ལས་པའི་ཅིག་བག་ཆགས་ཟབ་མོ་འདྲ། ང་སུ་ད་མ་འོངས་པ་ན་ཅིག་དེ་མོ་གེ་སར་གི་རྣམ་ཐར་ཟིག་འཆམ་རྒྱུ་ལགས། ཅིག་གེ་སར་གི་རྣམ་ཐར་འདི་ཅིག་བྱ་བ་ལེགས་པོ་ཟིག་སྒྲུབ་རྒྱུ་ལགས་བཞག་ན་དེ་ཧ་ལས་པ་ཡག་གི་བསམ། དེའི་ཐོག་དེ་ཅིག་རང་རང་གི་ཅིག་སེམས་གི་དམ་བཅའ་འདྲ་བོ་དེའི་ཐོག་དེ་ཡིན་ནི་ཡིན། དེ་ཡིན་ན་དེ་ངེད་ཆོ་རྟ་ཁ་སྟོང་འཁོར་དགོན་པའི་དེ་གི་དེ་རྣམ་ཐར་དེ་དེ་མཁན་པོ་དཀོན་མཆོག་བློ་གྲོས་ཟེར་རྒྱུ་ངེད་ཆོ་སྟོང་འཁོར་དགོན་པའི་མཁན་པོ་ཟིག་རེད། དེ་དེ་སང་གི་དེ་གི་ཁོང་གི་རྣམ་ཐར་ཟིག་འཇོག་དགོས་གི། ད་སྟོང་འཁོར་དགོན་ནང་དེའི་རྣམ་ཐར་དེ་བཞག་ན་དེ་ཧ་ལས་པའི་ཕན་ཐོགས་ཆེ་གི། དེ་གསུངས་ད་དེ་གི་དེ་ངེད་ཆོ་གི་རྣམ་ཐར་འདི་དེ་དང་ངོ་མ་1993་ལོའི་དེ་སྤྲུལ་སྐུ་ཐག་ལོ་ཁོང་ཡབ་སྤྲུལ་གཉིས་ཀ་ཡར་སྟོང་འཁོར་དགོན་ནང་གདན་འདྲེན་ཡིས། དེ་གི་དེ་ངེད་ཆོ་དགོན་པ་རྣམ་ཐར་ཟིག་ག་ད་ཐི་རང་ར་རྫོང་ཟིག་དང་། དེ་གི་རྟ་རྒྱུག་ནོར་བུ་ཆ་བདུན་ཟིག་འཆམ་རྒྱུ་འཇོག་དགོས་གི། དེ་ཁྱེད་ཡབ་སྤྲུལ་གཉིས་ཀྱིས་དེ་གི་དབུ་རྒྱུད་ཟིག་མཛད་དེ་དེ་གི་བཞེངས་དགོས་གི། ཁོང་གི་དགོན་པའི་བླ་སེར་ཆ་ཁྱེད་རྣམ་པས་ཁྲིད་དགོས་གི་བཟོས་ད་དེ་ངེད་ཆོ་རྣམ་ཐར་འདི། དེ་ཁོང་ཡབ་སྤྲུལ་རྣམ་པ་གཉིས་ཀ་ཡར་དགོན་ནང་བྱོན་ནས་ངེད་ཆོ་སློབ་ཁྲིད་ཡིས། དེ་ངེད་ཆོ་རྣམ་ཐར་འདི་ཅིག་མི་ད་ཅིག་བཞེངས་པ་སོགས་ཧ་ལས་པ་ཡག་གི། དེ་མིན་སྟོང་འཁོར་སྤྲུལ་སྐུ་ཁོང་ཡབ་སྤྲུལ་གཉིས་ཀྱིས་ད་སྟོང་འཁོར་དགོན་པ་ཡིན་ན་ཁོང་གཉིས་ཀྱིས་ད་ཚོ་ཚོ་གི་རྣམ་ཐར་གཙོ་རྒྱུ་ཐོག་མ་ཡིན། དེ་མིན་གསུངས་དེ་གི་དེ་རྣམ་ཐར་འདི་ངེད་ཆོ་དེ་གི་དེ་འཁྲབ་རྒྱུ་ད་དེ་གི་ཅིག་འཁྲབ་ལུགས་ད་ཅིག་འཆམ་དབུ་ཟིག་མནབ་ལུགས་ལ་སོགས་པ་དེ་དེ་ངེད་ཆོ་ག་དེ་ཅིག་ཚད་ལྡན་ཚུལ་ལྡན་ནི་དེར་གི་ཡིན་ནི་རེད། དེ་གི་དེ་ངེད་ཆོ་ཡིན་ན་དེའི་སྐོར་དེ་ཅང་སྟོང་འཁོར་དགོན་པ་ད་ཧ་ལས་པའི་དཔལ་འབྱོར་ངན་ནི་རེད། ད་དེའི་སྐོར་ངེད་ཆོ་སྟོང་འཁོར་དགོན་པ་མ་དགོས། ད་དགོན་པ་མང་མང་ཕྱོགས་གང་དང་གང་ཡིན་ན་ཅིག་ཧ་ལས་པའི་དཔལ་འབྱོར་དེ་ངན་ནི་རེད། དེ་དཔལ་འབྱོར་ངན་ནི་རེད། ད་དེ་གི་དེ་ངེད་ཆོ་ཡང་སྟོང་འཁོར་དགོན་པའི་ད་ད་ཡོང་ཞིག་མཁན་པོ་ཁུར་ཚང་གི་ཚུལ་འབྲུག་པ་ཟེར་གྱི་ཟིག་ད་དེ་གི་ད་དེ་འབྲུག་པའི་ཕ་ཡབ་ཡོང་ཞིག་བླ་མ་མཁས་རྒྱམ་ཟེར་གྱི་ཟིག་ཁོང་རྣམ་པ་གཉིས་ཀྱིས་དེ་མཐུན་རྐྱེན་གྱི་གཙོ་བོ་བཞེར་ད་དེ། དེ་གླིང་དཔའ་རྟུལ་གསུམ་གྱི་ན་བཟའ་ད་དེ་བདུད་ཆས་ཀྱི་གོན་རྒྱུ་ཆ་ཚང་མ་འདི་དེ་གི་དེ་ཅིག་མཐུན་རྐྱེན་ཕུན་སུམ་ཚོགས་པ་ཡིབ་ད་དེ་དེ་ངེད་ཆོ་དགོན་པའི་རྣམ་ཐར་འདི་བཞེངས། དེ་གི་རྣམ་ཐར་འདི་འཆམ་དེར་གི་ཡིབ་ད་དེ་དེ་ད་2000་ 24་ལོ་ཡན་ཆོད་དེ་རྣམ་ཐར་འདི་ཧ་ལས་པའི་དེ་གི་དེ་ལོ་རེ་མི་ལོ་རེ་དེ་ཇེ་བཟང་དང་ཇེ་བཟང་སོང་ད་ངེས་ཤེས་རྣམ་ཐར་འདི་དེ་མོ་ཡིབ་ད་དེ་འཆམ་མི་ཡོང་ནི་རེད། ད་དེ་ཡིན་དུས་ད་དེ་གི་ད་ཁྱོད་རྣམ་ཐར་འདི་འཆམ། གེ་སར་གི་རྣམ་ཐར་འདི་འཆམ་མི་གེ་སར་གི་རྣམ་ཐར་འདི་བྱ་བ་ཟིག་བསྒྲུབས་ནས་བཟུང་སྟེ་ད་དེ་གི་དེ་གེ་སར་གི་ཡུལ་སྐོར་གི་ལྟེ་གནས་གེ་སར་གི་ཅིག་ལྟད་མོ་ལྟ་སའི་དེ་མོ་སྟེགས་བུ་ཟིག་ཡོད་ན་དེ་ཧ་ལས་པ་ཡག་གི་བསམ་མི་དེ་དེ་གི་དེ་ཅིག་མ་འོངས་པ་ན་སོ་ཅིག་དེ་འཕྲོ་ད་རྗེས་སོར་གི་དེ་ད་དེ་གེ་སར་གི་རྣམ་ཐར་གི་ཅིག་མགོ་ལྟ་ནི་ད་དེ་ཤ་ཚང་མ་དེ་ངས་ཅིག་ཕྲག་དོག་འདྲ་ཟ་བ་བུ། དེ་ངས་ཅིག་རྣམ་ཐར་གི་ད་དེ་ཅིག་བྱ་བ་དེ་ཤ་སྒྲུབ་ཁ་ཡི་རྣམ་ཐར་གི་ཅིག་ན་བཟའ་ཆེ་ག་ཟེར་གྱི་མ་གི་ད་ཅིག་རོལ་མོ་ཟེར་གྱི་མ་གི་ཅིག་སྒྲ་སྒམ་ཟིག་ལ་སོགས་པའི་ད་ཅིག་རྣམ་ཐར་གི་ཅིག་ཆ་རྐྱེན་ཚང་མ་འདི་ཅིག་ཁི་ཤི་ཁི་ཤི་རང་གི་དེ་དཔལ་འབྱོར་གི་ཚོད་ལྟ་བསྟུན་ནི་དེ་གི་དེ་ཅིག་ཆ་ཆོག་ཆུང་ཆོག་ཟིག་སྒྲུབ་ནི་ཡིན་དེ་མོ་ཟིག་རེད། དེ་གི་ད་ང་སོ་ཡིན་ན་མ་འོངས་པ་ན་ཡིན་ན་ཅིག་གེ་སར་གི་རྣམ་ཐར་འདི་ད་ཅིག་ཧར་གི་ཅིག་ཨ་སྟག་ལྷ་མོ་ཅིག་རྒྱ་ཞིང་རྒྱས་པ་ད་ང་ཅིག་སེམས་འཆམ་མ་མྱོང་གི་དེ་མོ་ཟིག་ཅིག་ཧ་ལས་པའི་ཡག་ཧ་ཟིག་ཅིག་ད་ཅིག་ཕྱི་ལྟད་མོ་རྩ་མ་ལྟ་ན་ཡོང་ནི་ཆ་གི་ཨ་ལས་ཡག་རྒྱ་ན་བསམ་གྱི་འདྲ་འདྲ། ད་ཅིག་མ་ཡིན་པའི་ངར་ཆ་ཅིག་ཆོས་འཇིག་རྟེན་ཉ་ཅིག་ཁས་ལེན་ནི་ཅན་པོ་སང་གི་བལྟས་ཡོང་ན་ཨ་བོ་ངོ་མས་ད་ཅིག་དགེ་སྒྲུབ་སྡིག་སྤང་དུ་ཅིག་འཛེམ་དགོས་ས་ཡོད་གི། དགེ་བ་ཡིན་ན་ཅིག་དེ་མོ་ཡོད་གི། སྡིག་པ་ཡིན་ན་དེ་མོ་ཡོད་གི། ཉེས་པ་དེ་མོ་ཡོད་གི་བསམ་རྒྱུ་དེ་མོ་ཆི་ག་ཅིག་བག་ཆགས་རེ་ཧ་ར་འཇོག་སྐྱེད་དེ་ཆི་གི་རྒྱུ་ད་ཅིག་ཐར་བའི་ས་བོན་ཁི་ཆི་རེ་ཐེབས་སྐྱེད་ད་དེ་མོ་རེ་ཡོང་སོང་ན་ཡང་ཅིག་དགོན་པའི་ངར་ཅིག་རྣམ་ཐར་དུ་འཆམ་ནོ་ཅིག་རང་སྟོང་ཆེན་མ་ཡིན་པའི་ཅིག་སེམས་ཅན་ན་ཕན་ཐོགས་ནས་ད་སེམས་ཅན་ཚང་མས་ཅིག་རྒྱུད་ཟིག་ག་ཅིག་དགའ་བ་སྐྱེ་སྐྱེད་དུང་བ་སྐྱེ་སྐྱེད་གེ་སར་གི་རྣམ་ཐར་འདི་ཅིག་ཨ་ལས་ཡག་རྒྱ་ན་བསམ་གྱི་འདྲ་ཅིག་ཧ་ར་ཕྱི་ལྟ་ས་ཡིན་ན་ལྟ་སར་ཙམ་ཡིན་ན་ཅིག་གླུ་བྲོ་རྩེད་མོའི་རྣམ་པ་ཡིན་ནི་རེད། ད་ནང་གི་ངོ་བོ་ངོ་མ་ཅང་གེ་སར་གི་རྣམ་ཐར་ཚར་རེ་རེ་མཇལ་བཞག་ན་དེ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ནོ་ད་ཅང་བཤད་མ་དགོས་པ་ཅིག་རང་གི་སེམས་ཁམས་མི་སྐྱིད་ད་ཡོད་གོ་ན་གེ་སར་གི་རྣམ་ཐར་འདི་མཇལ་བཞག་དུས་ས་ས་ཞིག་དུས་ཅིག་དགའ་ཡང་ཡང་བའི་སྐྱོ་གྱི་འདྲ་འདྲ། དེ་མ་ཡིན་པའི་ཡང་ཅིག་རང་གི་ད་ཅིག་གཉེན་ཉེ་ཉེ་འབྲེལ་ཟེར་གྱི་མ་དེ་ཆ་སོ་ཅིག་ངོ་མ་ཅང་གི་ད་ཅིག་སྡུག་ཅན་དེ་ཡིན་ན་ངོ་མ་ད་དམྱལ་བ་ལྷུང་དུ་ས་གར་སྡུག་ཨ་ན་བསམ་གྱི་དེ་དེའི་རྫ་དེ་ར་ཅིག་ཆོས་སྒྲུབ་དགོས་བསམ་གྱི་འདྲ་འདྲ། དེ་མོ་སུ་ཅིག་སྣང་ང་ད་ཅིག་བག་ཆགས་ཚོ་དེ་མོ་ས་དོང་སྐྱེ་ཚོ་ཨོ་མོ་ཡོད་བསམ་གྱི་འདྲ་འདྲ། ཨ་སྟག་ལྷ་མོ་དེ་སོ་དེ་མོ་རེ་རེ་ནི་ཧར་སུ་ཅིག་ངའི་ཆ་ཡིན་ན་དུ་སྟོང་འཁོར་དགོན་པའི་དེ་ངའི་ཆ་རྣམ་ཐར་དེ་ན་ངའི་ཆ་སྟོང་འཁོར་དགོན་པ་རྣམ་ཐར་ཚོགས་པ་ཟེར་དེ་ན་བན་དེ་ཟིག་ག་གྲྭ་ཆུང་ད་60་70་ལྷག་ཟིག་ཡོད། ད་ངའི་ཆ་སོ་ཧར་གི་ཅིག་གེ་སར་གི་རྣམ་ཐར་ཟེར་ཅིག་ཨ་སྟག་ལྷ་མོ་ཟེར་རྒྱས་པ་ཟིག་ག་ད་སྔ་ཅིག་སུས་འཆམ་མ་མྱོང་གི་ཅང་རིག་མ་མྱོང་གི་དེ་མོ་ཟིག་ག་ཅིག་སྒྲུང་གི་ཁུར་ག་མ་གཞི་ཡིབ་ད་དེ་དག་གི་ཡི་ཧ་ཟིག་འཆམ་གྱི་ཨེ་ལག་བསམ་གྱི་ནི་ད་དེ་མོ་དམིགས་འདུན་ཡོད། གསེར་རྟ་རྫོང་ནི་བོད་འབྲེལ་ས་ཁུལ་དུ་གེ་སར་རིག་གནས་རྒྱ་ཆེ་ལ་གཏིང་ཟབ་པའི་ས་ཆ་ཞིག་ཡིན་པའི་ཆ་ནས། གསེར་རྟ་བ་རྒོད་གཞོན་དར་གསུམ་ལ་གེ་སར་རིག་གནས་ཀྱི་བག་ཆགས་གཏིང་ཟབ་མོ་ཞིག་བཞག་ཡོད་པ་དང་། ས་གནས་དེ་གར་ལ་ཡིད་དབང་འཕྲོག་པའི་གེ་སར་ཟློས་གར་གྱི་ལྟད་མོ་ཡང་ཡོད། འོ་ན་གསེར་རྟ་རྫོང་གེ་སར་དྲན་གསོ་ཁང་དུ་བཞུགས་པའི་གེ་སར་རྡོ་རྗེ་ཚེ་རྒྱལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་ལྟ་ཡིན་ན་ད་ལྟ་གི་རྣམ་ཐར་འཆམ་རྒྱུ་ནི་ཕུན་སུམ་ཚོགས་པ་ཡག་ཧ་ཟིག་ཡག་གི། ད་ལྟ་ཡིན་ནི་བཟུང་སྟེ་ད་ལྟ་ཡིན་ན་གེ་སར་གི་ཕོ་བྲང་ཟིག་ཡོད་ན་དེ་ཧ་ལས་པ་ཟིག་ཡག་གི་བསམ། གནའ་སྔ་མོ་གི་ད་མ་ཐུག་གི་བར་དུ་དེ་གི་དེ་གེ་སར་གི་རྣམ་ཐར་འདི་འཆམ་ནི་རེད། དེ་གི་དེ་ད་གེ་སར་གི་ཕོ་བྲང་ཟིག་ཡོད་ན་ད་ཅིག་ཧ་ལས་པའི་སྐུ་གསུང་ཐུགས་གསུམ་འདི་དེ་ངའི་ཆ་དགོན་པ་འདི་ན་ཡོད་ན་སོ་ཧ་ལས་པ་ཅིག་ཡག་ཧ་ཟིག་རེད། ད་ཅིག་མ་འོངས་པ་ན་ཅིག་གེ་སར་རིག་གནས་སོ་དེ་མོ་ཅིག་ཧ་ར་ད་ཅིག་གེ་སར་གི་རིག་གནས་ཅིག་རྒྱུས་ལོན་ཡེད་ནི་ད། གེ་སར་གི་རིག་གནས་དགའ་ནི་ཆེ་བ་སོ་དེ་ཆ་རེ་ཡོང་ལྟད་མོ་རེ་ལྟ་ས་རེ་ཡོད་ན། ད་གེ་སར་ཟེར་རྒྱུ་དེ་མོ་ཟིག་ཡིན་ཟིག་འོ་གེ་སར་གི་ན་བཟའ་སོ་དེ་མོ་ཟིག་ཡིན་ཟིག་བསམ་གྱི་འདྲ་དེ་ཆ་ཟིག་མ་འོངས་པ་ན་ཅིག་ཕྱི་རབས་རྗེས་འཛིན་པ་སོ་རྒྱུ་ད་དེ་ཅིག་སེམས་མ་བག་ཆགས་རེ་འཇོག་གི་ད་དེ་སུ་དགའ་ཟིག་མ་ཁི་འདྲ་བསམ། དེ་དེ་གི་ཅིག་དེ་ན་གེ་སར་ཕོ་བྲང་བསམ་གྲུབ་བདེ་མཆོག་ནོར་བུའི་ཕོ་བྲང་ཟེར་རྒྱུ་ཟིག་བཞེངས་ཡོད། དེ་བཞེངས་རྒྱུ་དེ་གི་གཙོ་བོ་འདྲ་བོ་ཡིན་ན་ད་ལྟ་དེ་ངོས་ཟེར་རྒྱུ་དེ་མོ་ཟིག་རེད། དེ་གི་དེ་གཙོ་བོ་ད་དེ་གེ་སར་རྡོ་རྗེ་ཚེ་རྒྱལ་གི་སྐུ་ཡི་ཡོད་ནི་རེད། ད་གེ་སར་རྡོ་རྗེ་ཚེ་རྒྱལ་སྐུ་ཡི་སྒོ་གཅིག་རྩ་བ་དེ་ཆི་ཟིག་རེད་ཟེར་ན། ད་ངི་གཅིག་ད་སྔ་ཅིག་གང་ང་སོང་ན་ཅིག་ཕྱོགས་གང་དང་གང་ན་ཡིན་ན་གེ་སར་གི་ཕོ་བྲང་མང་ནི་རེད། གེ་སར་གི་སྐུ་མང་ནི་རེད། ད་དེ་གི་གེ་སར་གི་སྐུ་ཚང་མ་ཡིན་ན་ཚང་མ་ཅིག་གེ་སར་དྲག་པོ་མངོན་སྤྱོད་གི་སྐུར་བཞེངས་ནི་ཅན་པོ་ད་ཅིག་སྐྱབས་གཉིས་ཡོད་ནི། གེ་སར་དགྲ་བླའི་སྐུར་བཞེངས་ནི་དེ་གེ་སར་དེ་མོ་ཏག་ཏག་མ་གཏོགས་གེ་སར་རྡོ་རྗེ་ཚེ་རྒྱལ་གི་སྐུ་ད་ཅིག་ཐང་ཁ་རེད། ད་དེ་མོ་རེད་མ་གཏོགས་དེ་མེད་ཀྱི་འདྲ་དེ་མོ་ཟིག་རེད། དེ་ཡིན་ན་དེ་གི་ད་ཅིག་ངས་གེ་སར་དེ་བཞེངས་དུས་དེ་གེ་སར་རྡོ་རྗེ་ཚེ་རྒྱལ་གི་སྐུ་ཟིག་བཞེངས་བཏང་ན་ད་དེ་གི་གེ་སར་གི་སྐུ་མཁར་གི་མྱིང་ང་སྐུ་མཁར་བསམ་གྲུབ་བདེ་མཆོག་ནོར་བུའི་ཕོ་བྲང་ཟེར་བཞག་ནི་རེད། དེ་ཡིན་ནས་བཟུང་སྟེ་དེ་ད་དེ་གི་བསམ་གྲུབ་བདེ་མཆོག་ནོར་བུའི་ཕོ་བྲང་གི་ནང་ན་ད་གེ་སར་གི་ཅིག་ད་དེ་དགྲ་བླའི་གོ་མཚོན་སྣ་དགུ་དེ་ཚང་མ་ན་བུ་སྐྱབས་གཉིས་བཏུས་དུ་སྐྱོ་བ་ཅིག་ཨ་ཙི་ཡི་ཧ་ཟིག་མ་རེད་འདྲ་བསམ་མི་དེ་གི་དེ་གེ་སར་དེ་ཁྲི་ཐོག་ན་བཞུགས་པ་ཅིག་ཅན་པོ་གེ་སར་རྡོ་རྗེ་ཚེ་རྒྱལ་གི་སྐུ་འདི་དེ་གི་དེ་ཐོག་མི་ན་མི་བརྒྱད་དོ་ནི་རེད། ད་དེ་མོ་ཟིག་གི་སྐུ་ཟིག་བཞེངས་ནི་རེད། ད་དེའི་འཁོར་དུ་ན་དེ་ཡང་ཐར་བསྟན་པའི་མི་བདུན། དེའི་འཕྲོ་གླིང་གི་དཔའ་ཐུལ་30། ད་དེ་གི་མ་ཏྲི་མོར་སྨན། དེ་མོ་ཆི་ག་ཚང་མ་འདི་དེ་གི་དེ་ཅིག་ ད་རྒྱུ་ཟངས་གསེར་ལས་གྲུབ་པ་ནི་དེ་མོ་གི་སྐུ་ཟིག་ད་ཅིག་ཚགས་སུ་ཚུད་པ། ད་སྔར་གི་ཚོད་གི་ཟེར་གོ་ནོ་རེད། ད་དེ་མོ་ཅིག་ཚགས་སུ་ཚུད་པ་འདྲ་ཡི་ཧ་ཟིག་ཡི་ཡོད། དེ་ཡིན་ན་དེ་གི་དེ་ཡང་ཐར་དམ་པའི་མི་བདུན་ཅན་ཟིག་ན་ད་ད་ང་གང་ལ་སོང་གི་ད་ན་ཅིག་དེ་མོ་སྐུ་མང་མང་ཡོད་ཡག་གི་ད། ད་སྐུ་ཆེ་ག་ཚང་མ་འདི་ཅིག་ཟངས་གསེར་ཏག་ཏག་མ་གཏོགས་ཅིག་དེ་མོ་ཅིག་ཕྱག་མཚན་འདི་ཚང་མ་སྨག་བཞག་ནི་དེ་མོ་དཀོན་མོ་འདྲ་ཟིག་རེད། དེ་ཡིན་ན་དེ་གི་ངས་ཅིག་ད་སྐུ་འདི་ཚོ་ཅིག་ཚང་མ་ཅིག་རྒྱུ་ཟངས་གསེར་བྲིས་ད་དེ་ཆ་ན་བཟའ་རིགས་སོར་གྱི་ཁ་མ་ཡ་དེ་ཅིག་ཚོན་མདངས་རེ་བཀྱིས་བཏང་ན་ཡག་གི་བསམ་མི་དེ་གི་དེ་གེ་སར་གི་སྐུ་འདི་ཚང་མ་དེ་གི་དེ་ཅིག་ཚོན་ཚོ་ཅིག་རྡོ་ཚོན་འདྲ་འདྲ་དེ་དེ་མ་ཡིན་པའི་ད་ང་ཅིག་ཚོན་ད་ཅིག་མདོག་སྣ་དཀར་སེར་དམར་ལྗང་གི་དེ་ཚོན་རྩི་བྱེད་གི་ན་བཟའ་ཆེ་ག་ཚང་མ་དེ་དེ་གི་དེ་ན་བཟའ་ཆེ་ག་སྨག་བཞག་གི་འདྲ་དེ་མོ་ཟིག་ཡིན། ད་དེ་གི་གེ་སར་རྡོ་རྗེ་ཚེ་རྒྱལ་འདྲ་ཡིན་ན་དེ་གི་དེ་ད་དེ་གི་ཁྲི་ཐོག་ན་བཞུགས་གི་ཅན་པོ་དེ་གི་གདན་ཡིན་ན་བདུད་བཞི་བསྣོལ་གི་གདན་སྟེང་ཟེར་ཡི། བདུད་བཞི་ད་དེ་དེ་ད་ཤར་བདུད་ལྷོ་བདུད་ནུབ་བདུད་བྱང་བདུད་ཟེར། བདུད་བཞི་བོ་དམ་མ་བཏགས། བདུད་བཞི་བོ་དེ་གི་དེ་ལྤགས་བཀོག་ད་དེ་དེ་ཁི་གི་དེ་གི་མི་ལྤགས་གི་ད་དེ་མི་ལྤགས་རློན་པའི་གདན་ཡིན་ད་དེ། དེའི་ཐོག་ན་གེ་སར་རྡོ་རྗེ་ཚེ་རྒྱལ་དེ་གི་ཁིར་སང་གི་སྐུ་དངོས་པོ་དེ་གི་དེ་ཁྲི་ཐོག་ན་རྒྱལ་པོ་རོ་སྟོབས་བཞུགས་གི་དེ་འདྲ་དེ་མོ་ཡིན་ནི་རེད། ད་གེ་སར་དེ་གི་ཁྲི་ཐོག་ན་བཞུགས་གི་དེ་དེ་རྒྱལ་པོ་རོ་སྟོབས་བཞུགས་གི་ད་དེ་གི་དེ་ཕྱག་ན་མདའ་དང་གཞུ་གཉིས་ཀ་བསྣམས། དེ་གི་ཕྱག་ད་དེ་གཡས་ས་ན་ནོར་བུ་བསྣམས་དེ་གི་ཡོད་དེ། ད་དེ་གི་ཕྱག་ན་ནོར་བུ་བསྣམས་མོ་ཅོ་ཆི་ཟིག་ན་ད་གེ་སར་རྡོ་རྗེ་ཚེ་རྒྱལ་ཟེར། ཚེ་ཡི་རྒྱལ་པོ་གེ་སར་ནི་དེ་གི་དེ་འཆི་མེད་ཚེ་ཡི་ད་དེ་གྲུབ་པ་ཐོབ་ཡོད་ནི། ད་འཆི་མེད་ཚེ་ཡི་དེ་གི་དེ་དངོས་གྲུབ་གཉིས་ཡོད་ནི། དེ་མོ་གི་མཚོན་བྱེད་ད་དེ་གི་ཕྱག་གཡས་ས་ན་དེ་གི་ནོར་བུ་བསྣམས། དེ་གི་དགོས་འདོད་གི་ནོར་བུ་ཁྱོད་ལ་དེ་གི་དེ་ཅི་འདོད་སྟེར་ནི་གི་དེ་གི་དེ། དེ་མོ་གི་ད་དེ་རིན་ཐང་ཡོད་ནི་ཁི་གི་དེ་གི་ཕྱག་གཡས་ས་ན་དེ་གི་ད་དེ་ནོར་བུ་བསྣམས། དེ་གི་ཕྱག་གཡོན་ས་ན་གེ་སར་རྡོ་རྗེ་ཚེ་རྒྱལ་གི་ཕྱག་ན་དེ་གི་དེ་མདའ་གཞུ་དང་མདའ་དང་གཞུ་གཉིས་ཀ་བསྣམས་མོ་ནི་རེད། ད་དེ་མདའ་གཞུ་གཉིས་ཀྱི་མཚོན་བྱེད་དེ་ཆི་ཟིག་ཟེར་ན་ཐབས་ཤེས་རབ་གཉིས་ཀྱི་མཚོན་བྱེད་འདི་ན་ཆོག་གི། དེ་མ་ཡིན་ན་དེ་གི་དེ་ཅིག་ང་ཅིག་གི་ད་ཅིག་ཤེས་རབ་ཀྱི་རྩལ་ཁ་ཡེ་ར་ཕྱེ་སྐྱེད། འོ་ཡ། ད་ཅིག་མ་རིག་གི་མུན་པ་སེལ་སྐྱེད། ད་དེ་མོ་འདི་ན་ཆོག་གི། ད་དེ་མོ་གི་མཚོན་བྱེད་ད་དེ་གི་དེ་ཕྱག་གཡོན་ས་ན་དེ་གི་མདའ་དང་གཞུ་གཉིས་ཀ་བསྣམས་མོ་ཅིག་འདྲ་འདྲ། དེ་གི་སྙིང་ཁ་ན་དེ་གི་དེ་མེ་ལོང་བ་ཅིག་དེ་ཡིན་ན་དེ་གི་སྙིང་ཁ་ཆོས་ཀྱིས་དཔར་བའི། སྙིང་ཁ་ན་དེ་གི་ཆོས་ཀྱི་ད་དེ་དཔར་བའི་ཡིན་ན་ཆོག་གི། ཆོས་ཀྱི་མེ་ལོང་ཡིན་ན་ཆོག་གི། དེ་ཡིན་ན་ཡང་མ་རིག་གི་མུན་པ་ཐམས་ཅད་སེལ་བར་བྱེད་པ། འོ་ཡ། དེ་གི་རང་གི་ད་དེ་ལས་ཉོན་གྱི་སྡིག་སྒྲིབ་ཐམས་ཅད་དག་པར་བྱེད་པ། དེ་མོ་ཟིག་ག་ད་དེ་སྙིང་ཁ་ན་དེ་མེ་ལོང་བཏགས་གོ་ཅི་འདྲ་འདྲ། དེ་གི་དེ་མོ་ཟིག་ནི་ཁི་གི་དེ་གི་གེ་སར་རྡོ་རྗེ་ཚེ་རྒྱལ་དེ་དེ་ད་དེ་གདན་ཐོག་ན་བཞུགས་གོ་ཅུ་ད་སྐུའི་ཡོན་ཏན་འདི་ན་སྐུའི་དངོས་པོ་ཟིག་ན་དེ་དེ་མོ་ཟིག་གི་ད་དེ་བྱ་རྒྱུ་བོ་དེ་མོ་ཟིག་རེད། མང་ཚོགས་ལ་ཚེ་རིང་ནད་མེད་ཀྱི་སྨོན་ལམ་བཟང་པོ་མཚོན་པའི་གེ་སར་རྡོ་རྗེ་ཚེ་རྒྱལ་ནི་ཕྱག་གཡས་ན་དགོས་འདོད་ཀུན་འབྱུང་མཚོན་པའི་ནོར་བུ་དང་། གཡོན་ན་ཐབས་ཤེས་ཟུང་འཇུག་མཚོན་པའི་མདའ་གཞུ་བསྣམས་པ། སྙིང་ཁར་ལ་མ་རིག་མུན་པ་སེལ་བྱེད་ཀྱི་མེ་ལོང་བཞག་པ་ཞིག་བཞེངས་ཡོད། འོ་ན་ཞི་རྒྱས་དབང་དྲག་གི་གེ་སར་མཚོན་བྱེད་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་ང་སྔར་གི་ཧ་ར་ལྟ་ཚུལ་འདྲ་ཟིག་ཡིན་ན། གེ་སར་ཞི་རྒྱས་དབང་དྲག་གི་མཚོན་བྱེད་དུ་ད་གཙོ་བོ་དུ་ན་བཟའ་ཁའི་རབ་ཟིག་བྱས་ཡོད་གི་བསམ་གི། ན་བཟའ་དཀར་སེར་དམར་ལྗང་ཁའི་ཞི་རྒྱས་དབང་དྲག་གི་མཚོན་བྱེད་དུ་བྱས། དེ་གི་དྲག་པོ་མངོན་སྤྱོད་ཀྱི་ལས་ད་དེ་གེ་སར་གི་ད་དེ་དྲག་པོ་མངོན་སྤྱོད་ཀྱི་ལས་འགྲུབ་དུས་ན་ད་ཁ་རྩང་དེ་རིང་ངར་ཅིག་དེ་ན་ཅིག་ཐང་ཁའི་ངོ་ན་བྲིས་ཡོད་ཀྱི་གེ་སར་ད་དེ་དེ་སྐྱབས་གནས་ཅན་པོ། འོ་ཡ། དེ་གི་དགྲ་བླའི་གོ་མཚོན་སྣར་གི་ན་བོ་ནི་ཅན་པོ་དེ་སང་ཅན་པོ་དུ་གེ་སར་དྲག་པོ་ད་དེ་ངོས་འཛིན་དགོས་ཀྱི་འདྲ་དེ་མོ་ཟིག་རེད། དེ་གི་གེ་སར་གི་ཕྱག་གཡས་ས་ན། ལྕགས་ཀྱུ་གཡོན་ས་ན་ནོར་བུ་བཟུང་བ་ནི་ཅན་པོ་དེ་ཅན་པོ་ཡིན་ན་གེ་སར་དབང་གི་ད་དེ་དེ་ངོས་འཛིན་དགོས་ཀྱི་འདྲ་དེ་མོ་རེད། དེ་གེ་སར་ད་དེ་གཡས་ས་ན་ག་རེ་ཆི་ཟིག་ན་མོ་ཐའོ། ཡང་ནོར་བུ་ཟིག་དང་གཡོན་ས་ན་གྲི་ཁུག་ཟིག་ན་མོ་ཐའོ། དེ་ཅན་པོ་དེ་ཡིན་ན་ཡང་གེ་སར་རྒྱས་པའི་ལས་འགྲུབ་ཀྱི་གེ་སར་ད་དེ་རྒྱས་པའི་གེ་སར་དེ་མོ་ཆེ་བ་ངོས་འཛིན་དགོས་ཀྱི་འདྲ་འདྲ། དེ་མོ་སོ་མང་མང་ཡོད་གི། ད་ཧ་དེ་སྐབས་འདི་ན་སོ་ཡང་གེ་སར་གི་ད་དེ་ཕོ་བྲང་ན་དེ་མོ་གེ་སར་ཞི་རྒྱས་དབང་དྲག་གི་ད་དེ་བཞེངས་ཡོད་གི། དེ་ཆ་སོ་ཡང་གཙོ་བོ་དེ་མོ་ཏག་ཏག་ཡིན་ཐབས་བསམ་མ། ཀྱང་ཨ་ཙི་ཚད་དུ་ངོ་མ་དེ་ལྟ་རྒྱུ་མ་ལགས། དེ་ཐོན་ནི་མཚན་འདྲ་ཟིག་རེད། དེ་གི་ཅིག་ཡི་ཧ་ངོ་མ་ནི་འཇག་རྒྱུ་ལག་མ་ཐལ། ད་གཙོ་བོ་དེ་གེ་སར་ཞི་རྒྱས་དབང་དྲག་གི་ཅིག་མཚོན་བྱེད་འདྲ་བོ་བཤད་འོང་ན་དེ་མོ་ཟིག་རེད། གེ་སར་ཞི་བའི་གེ་སར་གི་དེ་ཕྱག་ན་ནོར་བུ་དང་དེ་གི་མདའ་གཞུ་གཉིས་ཀ་བསྣམས་འོང་རྒྱུ་ནི་འདྲ། གེ་སར་རྒྱས་པའི་ཕྱག་ན་དེ་གི་ནོར་བུ་དང་གྲི་ཁུག་བསྣམས་འོང་རྒྱུ་དེ་འདྲ། གེ་སར་དབང་གི་ད་དེ་ཕྱག་ན་ལྕགས་ཀྱུ་དང་དེ་གི་ཞགས་པ་བསྣམས་མ་ག་དབང་གི་ད་དེ་གེ་སར་གི་ཕྱག་ན། དེ་མོ་རེད། དེ་གི་དྲག་པོའི་ད་དེ་གེ་སར་དེ་སྐྱབས་གནས་ཡི་ད་དེ་དེ་དགྲ་བླའི་གོ་མཚོན་སྣར་གི་དེ་གི་དེ་གོ་ཁྲབ་མཚོན་གསུམ་ཚང་མ་ན་བུ་དེ་གི་དེ་གེ་སར་ད་དེ་སྐྱབས་གནས་ཅན་པོ་དེ་དེ་གེ་སར་དྲག་པོའི་ངོ་བྱེད་ད་དེ་དེ་ཁས་ལེན་དགོས་ཀྱི་འདྲ་དེ་མོ་ཟིག་གི་ལོག་བསྡད་ཡོད་གི། དེ་གི་གེ་སར་ཞི་རྒྱས་དབང་དྲག་གི་མཚོན་བྱེད་དེ་དེ་མོ་ཟིག་རེད་ཟེར་གྱི་འདྲ་དེ་མོ་ཟིག་རེད། གསེར་རྟ་རྫོང་གེ་སར་དྲན་གསོ་ཁང་དུ་བཞུགས་པའི་ཞི་རྒྱས་དབང་དྲག་གི་གེ་སར་ནི་ན་བཟའ་དཀར་སེར་དམར་ལྗང་གི་མདོག་ཁ་ནས་མཚོན་སྲོལ་ཡོད། འོ་ན་གེ་སར་གྱི་གཡས་གཡོན་ལ་བཞུགས་པའི་ཡང་སྤྲུལ་དམ་པའི་མི་བདུན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། འོ་ཡ། དེ་གི་ཡང་ཐར་དར་མའི་མི་བདུན་གི་ཡིན་ན། ད་ལྟ་དེ་དང་བོ་སེང་སྟག་རེད། དཔལ་ལྷ་སེང་སྟག་ཨ་དོམ། དཔལ་ལྷ་སེང་སྟག་ཨ་དོམ་ཡིན་ན། ཁོང་སེང་སྟག་ཨ་དོམ་འདི་ཆི་ཟིག་གི་ཡང་ཐར་ཡིན་ནི་རེད་ཟེར་བཤད་དོ་ན། དཔལ་ལྷ་སེང་སྟག་ཨ་དོམ་འདི་ཁོ་རལ་གྲི་ལ་ཧ་ལས་པ་བྱང་ཆུབ་བོ་ནི་དེ་མོ་ཟིག་ཡིན་ནི་རེད། དེ་གི་དེ་ད་ཁྲ་གླག་བྱང་གསུམ་འཛོམས་འདི་ནི་དེ་མོ་ད་དེ་དཔའ་བོ་ཧ་ལས་པའི་དཔའ་བོ་ད་དེ་ཁྱད་ཆོས་ཅན། དེ་མོ་ཡིན་ནི་ཁི་གི་དེ་གི་ཕྱག་ཡིག་ས་ན་དེ་རལ་གྲི་ཡར་ཕྱར་བོ་ནི་དེ་མོ་ཟིག་གི་ད་དེ་རྣམ་པ་སྐུར་བཞེངས་བོ་ནི་དེ་མོ་ཟིག་བཞེངས་ཡོད། གདན་ཐོག་ན་བཞུགས་བོ་ནི་ཅན་པོ་དེ་མོ་ཟིག་ད་དེ་བཞེངས་ཡོད། དེ་གི་དར་འཕེན་དུས་འཁོར་སྡོང་པོ་ཡིན་ན་ཁོང་ཡང་ཡང་ཐར་དམ་པའི་མི་བདུན་ནང་གི་ཁོང་ནི་བ་དུ་མདུང་གི་ཡང་ཐར། འོ་ཡ། མདུང་ལ་ཧ་ལས་པའི་བྱང་ཆ་ཐུབ་བོ་ནི་མདུང་དབྱུག་ཐང་རེ་རེ་གི་བྲག་ད་དེ་དུམ་པ་དགུ་རེ་ཧ་ར་གཏོར་གཏོང་ནི་འདྲ་འདྲ། མདུང་དབྱུག་ཐང་རེ་རེ་ས་རིམ་པ་དགུ་གིས་འགྱོ་རྒྱུ་འདྲ་འདྲ། དེ་མོ་གི་ཁོང་ད་དེ་མདུང་གི་ད་དེ་ཡང་ཐར་ཡིན་ནི་ཁི་གི་མདུང་ང་བྱང་ཆ་ཐུབ། མདུང་གི་ད་དེ་དཔའ་རྩལ་ཧ་ལས་པ་ཕུན་སུམ་ཚོགས་པ་ཡོད་ནི་ཁི་གི་དེ་ད་དེ་དར་འཕེན་དུས་འཁོར་སྡོང་པོ་དེ་ཡང་ཕྱག་ན་མདུང་ད་དེ་ལག་པ་གཉིས་ཀྱིས་ད་དེ་མདུང་བསྣམས། མདུང་ཧར་མདུང་སྟེང་ད་དེ་ས་མར་གཏད་དོ་ནི་དེ་མོ་ཟིག་གི་ད་དེ་རྣམ་པ་ཅན་དེ་མོ་བཞེངས་ཡོད། དེ་འཕྲོ་འདན་མ་རིན་ཆེན་བསམ་འགྲུབ་ཏུ་དེ་གི་སྐྱབས་གནས་ཅན་པོ་ཞིག་བཞེངས་བཞག། དེ་གི་ད་ཆི་ག་རུ་ཨ་ཁུ་ཆི་ག་གདན་ན་བཞུགས་དོ་ནི་འདན་མ་དུ་སྐྱབས་གནས་སྐོར་གྱི་ཆི་ག་རུ་བོ་ཟེར་ན། ད་ངས་དེ་གེ་སར་ཕོ་བྲང་ནང་གི་འདན་སྤྲུལ་དུ་དེ་གི་ཕྱིར་ད་ཡོང་སྐྱབས་གནས་བཞུགས་དོ་དེ་མོ་ཟིག་བཞེངས་བ་ནི་རེད། དེ་ཡི་དུས་དེ་དེའི་གཡས་གཡོན་གཉིས་ཀ་ན་ད་ཅིག་མཆན་ཁེབས་ཟེར་ན་འདྲ་གི། དེ་མ་ཡིན་ན་ཅིག་ད་ཅིག་དམག་དཔོན་ཡིན་ན་ཅིག་དམག་གི་འགྲོ་རོགས་ཟེར་ན་ཆོག་གི། དེ་མོ་ཟིག་ནས་བཟུང་དེ་ཆ་ཡང་རོགས་པ་འདྲ་ཟིག་ཡོད་དགོས་ཀྱི་ཟིག་རེད། དེ་མོ་ཡིན་ན་ཡང་ད་འདན་སྤྲུལ་གི་ཕ་ཡུལ་འདན་མ་རེད། དེ་གི་དེ་འདན་མ་དག་ཡིག་ས་དེ་བཞག་གི། དེ་འདན་མའི་དབྱིབས་བྱ་སྟེ་སྔོན་དུ་ད་དེ་བཞོན། དེ་འཕྲོ་དེ་འདན་མ་ནི་དེ་གི་དེ་མདའ་གི་ཡང་ཐར་བྲིས། དེ་གི་ཕྱག་གཡས་ས་གི་མདའ་བཟུང་། གཡོན་ས་གི་གཞུ་བཟུང་། དེར་གི་ཡིབ་ད་དོ་ནི་དེ་གི་དེ་འདན་མ་ནི་མདའ་གི་ཡང་ཐར་ཡིན་ནི་ཁི་གི་དེ་མོ་ཡི་ད་དེ་དེ་ཡང་ཐར་དམ་པའི་མི་བདུན་ནང་གི་མདའ་གི་ཡང་ཐར་ཡིན་ནི་ཁི་གི་དེ་གི་འདན་མ་དེ་གི་ཡང་ཐར་དམ་པའི་ནང་དེ་དེ་གི་བཞག་ནི་རེད། དེ་འཕྲོ་འདན་སྤྲུལ་ཡིད་བཞིན་ནོར་བུ་ནི་ད་དེ་གི་འདན་མའི་སྤྲུལ་རེད། དེ་གི་དེ་ནི་ད་དེ་སྐྱིད་དེ་ཡར་འཇོག་གོ་ཅིག་རྩ་བ་ངོ་མ་བོ་ད་ངོ་ཅིག་ཆོས་སྐྱོང་ནང་གི་ཡང་ཅིག་ཧ་ལས་པའི་ངས་ཆི་ག་ད་དགོན་པའི་ཡིན་ན་འདན་སྤྲུལ་གི་གསོལ་ཁ་དེ་འདོན་གྱི་འདན་སྤྲུལ་དེ་མཆོད་བསྟོད་བྱེད་ཀྱི་མང་བོ་ཡོད་ནི་རེད། དེ་ཡིན་ན་ཡང་འདན་སྤྲུལ་དེ་གི་སྐྱིད་དེ་ཡར་འཇོག་སྟོན་རྒྱུ་གི་གཙོ་བོ་དེ་དེ་མོ་ཟིག་ཡིན། དེ་འཕྲོ་འདན་སྤྲུལ་གི་གཡོན་ས་དེ་ན་འབྲི་དགའ་བདེ་ཆོས་སྐྱོང་བེར་ནག། ཆོས་སྐྱོང་བེར་ནག་ནི་ཁོང་ནི་མཐུ་གི་ཡང་ཐར་ཡིན་ནི་རེད། ད་གཏོར་ཟོར་འཕེན་ནི། དེ་གི་ཕྱག་གཡས་ས་ན་གཏོར་མ་ཡར་ནམ་མཁའ་ཕྱིར། ཕྱག་གཡོན་གི་སྡིགས་མཛུབ་ས་གཏད། ཕུར་བ་ད་དེ་ཕྱག་གི་བསྣམས། དེ་མོ་ཡིབ་ད་དུ་དེ་གི་ཁོང་གི་གཏོར་ཟོར་གང་ལ་འཕངས་ན་དེ་གཏོར་ཟོར་ཕོག་འགྱོ་ས་དེ་དེ་མེ་འབར་འགྱོ་རྒྱུ་འདྲ་འདྲ། འོ་ཡ། དེ་ཐོག་གི་བརྒྱབ་འདྲ་གཏོར་གཏོང་རྒྱུ་འདྲ་འདྲ། དེ་མོ་གི་མཐུ་རྫུ་འཕྲུལ་ཧ་ལས་པ་ཕུན་སུམ་ཚོགས་པ་ཡོད་ནི་རེད། དེ་ནི་ཁི་གི་ད་དེ་འདན་དགའ་བདེ་ནི་དེ་གི་དེ་ད་དེ་རྫུ་འཕྲུལ་གི་ད་དེ་རང་དབང་འགྱུར་དོ་ནི་ཁི་གི་དེ་གི་འབྲི་དགའ་བདེ་ཆོས་སྐྱོང་བེར་ནག་དེ་གི་ཡང་ཐར་དམ་པའི་མི་བདུན་གི་ནང་ཡིན་དེ་གི་ད་དེ་བཞག་ནི་རེད། དེ་གི་རྒྱ་ཚ་རེད། རྒྱ་ཚ་ཡིན་གྱི་ཅན་ཟིག་ཡིན་ན་དེ་གི་དེ་ཡང་རལ་གྲི་གཡུག་མཁས་ཧ་ལས་པ་ཡིན་ནི་རེད། བློ་ཤེས་རྒྱ་ཅན་ཡིན་ནི་རེད། དེ་གི་ཅིག་བློ་མྱི་ཨུ་ཚུགས་ཅན་ད་ཧ་ལས་པའི་ཅིག་ད་བློ་འགྱུར་མེད། དེ་གི་བློ་རང་གི་ཞེ་ཤར་ནོ་དེ་འདི་གཏན་ནས་བརྟན་པོ་དེ་མོ་ཅན་ཟིག་ཡིན་ནི་ཁི་གི་དེ་གི་དེ་ཅིག་ཡང་ཐར་དམ་པའི་མི་བདུན་ནང་གི་བློ་ཤེས་ཆེན་གི་ཚ་ཡེ་རབ་བྱ་དེ་ཡང་ཐར་དམ་པའི་མི་བདུན་ནང་འཇོག་ནི་ཟིག་གཅིག་ག་གི་མ་རེད། ཡང་ད་དེ་རྒྱ་ཚ་ནི་གྲི་གཡུག་ནས་ཧ་ལས་པ་བཟང་ནི་རེད་ཟེར། དེ་གི་དེ་ཡང་གྲི་ད་དེ་གཡུག་ནི་མཁས་ནི་ཁི་གི་ཡང་རྒྱ་ཚ་དེ་ཡེ་ར་ད་དེ་དེ་ཡང་ཐར་དམ་པའི་མི་བདུན་ནང་དེ་གི་འཇོག་ནི་ཟིག་ཡོད་གི། དེ་མོ་ཟིག་ངོས་འཛིན་ཚུལ་གཉིས་ཡོད་གི། དེ་འཕྲོ་ཁྲོ་ཐུང་ཉ་ཚ་ཨ་བརྟན། ཁོང་ནི་ཡང་རལ་གྲི་གཡུག་ནས་ཧ་ལས་པ་མཁས་པ་ཟིག་ནི་རེད། ཁྲོ་ཐུང་ཉ་ཚ་ཨ་བརྟན་རལ་གྲི་གཡུག་ནས་ཧ་ལས་པ་མཁས་ནི་རེད། མདའ་རྩལ་ཧ་ལས་པ་མཁས་ནི་རེད། དེ་འཕྲོ་ཞགས་པ་རེད། ཞགས་པ་ཡང་གཡུག་ནས་ཧ་ལས་པ་མཁས་ནི་རེད། ད་དེ་ཕུན་སུམ་ཚོགས་པ་མང་མང་ཟིག་ད་ཁྲོ་ཐུང་ཉ་ཚ་ཨ་བརྟན་དེ་ཚང་གི། དེ་ཡིན་ནས་བཟུང་སྟེ་དེ་ཡང་ད་ངར་ཞིག་ད་ད་ཡ་ཐི་ནང་བཞེངས་ཀྱི་དེ་ཡིན་ན་ཁྲོ་ཐུང་ཉ་ཚ་ཨ་བརྟན་འདི་ཡང་མདའ་གི་ད་དེ་ཡང་ཐར་ཡིན་རྒྱུ་ཅན་པོ་ཚུལ་བ་བཞག་གི། དེ་གི་དེ་ད་དེ་དེའི་ད་དེ་བླ་མ་མི་ཕམ་ཚང་གི་ཁྲོ་ཐུང་ཉ་ཚ་ཨ་བརྟན་འདི་མདའ་གི་ཡང་ཐར་ཡིན་དེ་མོ་གསུང་བ་གི། དེ་གི་དེ་ད་དེ་ཁྲོ་ཐུང་ཉ་ཚ་ཨ་བརྟན་འདི་དེ་མོ་བཞེངས་ཡོད། དེ་འཕྲོ་སྟག་རོང་དཔོན་པོ་གཟིག་འཕེན་རེད། ཡང་ཐར་དམ་པའི་མི་བདུན་ནང་གི་སྟག་ཁ་ངོ་མ་བོ་དེ་གི་ཡང་ཐར་དམ་པའི་མི་བདུན་ནང་གི་ཁྲོ་ཐུང་སྟག་རོང་དཔོན་པོ་གཟིག་འཕེན་རེད། སྟག་རོང་དཔོན་པོ་གཟིག་འཕེན་ཡིན་ན་ཁོང་ད་དེ་གི་ཡང་སྒྱོགས་འཕེན་ནས་ཧ་ལས་པ་མཁས་པ་ཟིག་ཡིན་ཟིག། སྒྱོགས་འཕེན་ནི་མཁས་པ་ཨ་ཙི་ཟིག་ཡིན་ནི་སྒྱོགས་གི་ཡང་ཐར་ཡིན་ཟིག་གཅིག་བྱས། དེ་འཕྲོ་ཡང་ཁོང་ཡང་ཞགས་པ་འཕེན་ནི་ཡང་དེ་མོ་ཧ་ལས་པའི་ད་དེ་བྱང་རྩལ་ཅན་དེ་མོ་ཟིག་ཡིན་ཟིག། དེ་གི་ད་ལྟ་ཡིན་ན་ཡ་ཐིའི་ནང་ན་བཞེངས་བ་དེ་དེ་ཁྲོ་ཐུང་ཉ་སྟག་རོང་དཔོན་པོ་གཟིག་འཕེན་ཡིན་ན་དེ་གི་ཕྱག་གཡས་ས་ན་སྒྱོགས་ཡེ་ར་ད་དེ་ཕྱར་བ་ནི། ཕྱག་གཡོན་ས་ན་དེ་དེ་གི་ཞགས་པ་བསྣམས་མོ་ནི། དེ་མོ་ཟིག་གི་ད་དེ་ཡང་ཐར་དམ་པའི་མི་བདུན་འདི་ཅིག་ངོ་སྤྲོད་བྱེད་ཀྱི་ཅིག་ད་ཅིག་མདོར་བསྡུས་ཙམ་པ་ཡིན་ན་དེ་མོ་ཟིག་རེད། གེ་སར་སྒྲུང་ལས་བྱུང་བའི་ཡང་ཐུལ་དམ་པའི་མི་བདུན་ནི་སྲས་སྟག་ཨ་དམ་དང་། དར་འཕེལ་དུང་གི་སྡོང་པོ། འདན་མ་རིན་ཆེན་བསམ་འགྲུབ། འབྲི་དགའ་བདེ་ཆོས་སྐྱོང་བེར་ནག། འབུམ་པའི་རྒྱ་ཚ་ཞལ་དཀར། གཉའ་ཚ་ཨ་བརྟན། སྟག་རོང་དཔོན་པོ་གཟིག་འཕེན་བཅས་ཡིན། འོ་ན་གེ་སར་གྱི་སྐུ་བཞེངས་དུས་གཡས་གཡོན་གྱི་མི་སྣ་གཞན་དག་བཀོད་སྒྲིག་བཟོ་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་འཕྲོ་ད་དེ་གི་གཡས་ས་དེ་བྱས་ན་ད་དེ་གེ་སར་གི་ད་དེ་གེ་སར་རྡོ་རྗེ་ཚེ་རྒྱལ་གཡས་ས་དེ་བྱས་ན་དེ་དཔའ་ཐུལ་ད་ཅིག་སྡོམ་བརྩོན་འདི་འདྲ་འདྲ། དེ་གི་ཅིག་མོ་མ་ཀུན་ཤེས་མཐུག་པོ་འདི་འདྲ་འདྲ། དེ་གི་སྐྱེས་མཆོག་ཐར་པ་རྒྱལ་མཚན་འདི་ནི་འདྲ་འདྲ། སྣང་ཆུང་གཡུ་སྟག་འདི་ནི་འདྲ་འདྲ། ད་དེ་རིགས་དེ་མཚུངས་གི་དཔའ་ཐུལ་མང་བོ་ཟིག་ཡང་དེ་ས་དེའི་གཡས་ས་དེ་བྱས་ན་གེ་སར་གི་གཡས་ས་དེ་བྱས་ན་དཔའ་ཐུལ་30འི་ནང་གི་དཔའ་ཐུལ་རྡོག་མ་17་18ཟིག་གེ་སར་གི་གཡས་ས་དེ་བྱས་ན་དེ་གི་དེ་བཞུགས་ཡོད་ཀྱི་འདྲ་དེ་མོ་ཟིག་ཡིན། དེ་གི་དེ་ཡང་གེ་སར་གི་ད་དེ་ངར་གཅིག་གཡོན་ས་དེ་བྱས་ན་གེ་སར་དྲག་པོའི་མངོན་སྤྱོད་ད་དེ་སྐུར་བཞེངས་ནི་ཅན་པོ། གེ་སར་ལྕམ་ནི་ཅན་པོ། དེ་མོ་ཟིག་གམ་ཐོག་མི་ན་མི་དོ་ཡོད་ནི། དེའི་ད་དེ་གེ་སར་གི་འཁོར་ཆི་ག་ན་དགྲ་བླ་ཝེར་མ་13དུ་ཡོད་ནི། དེ་གི་གེ་སར་གི་གོ་ཁྲབ་མཚོན་གསུམ་ཚང་མ་མནབས། དེ་གི་དགྲ་བླའི་གོ་མཚོན་ཚང་མ་དེ་གི་དེ་ད་དེ་ལུས་ལ་བརྒྱན། དེར་གི་ད་དེ་ལྷ་རྟ་རྐྱང་ལ་ཆིབས་བསྡད་བ་ནི་དེ་མོ་གེ་སར་ཟིག་ག་ཐོག་མི་ན་མི་དོ་ཡོད་ནི་ཅན་པོ་དེ་མོ་ཟིག་བཞེངས་བ་ནི་རེད། ད་དེ་གི་དེའི་གཡས་གཡོན་གཉིས་ཀ་ན་དེ་གི་དཔའ་ཐུལ་ཆི་ག་ཡང་དེ་ན་གདན་ན་བཞུགས་སྡོད་ནི་ཏག་ཏག་ཡིན། དེ་ཆ་ཆི་ཟིག་ཡིན་ནི་རེད་ཟེར་ན་དེ་ཆ་གླིང་གི་ཆེ་རིམ་པ་ཆེ་ག་གླིང་གི་ཆེ་རྒན་ཆེ་ག་ཞེ་དཔོན་འདི་ནི་འདྲ་འདྲ། དེ་འཕྲོ་སང་བློན་འདི་ནི་འདྲ་འདྲ། དེ་འཕྲོ་གཟི་ཆེན་ཝེར་མ་ལྷ་དར་འདི་ནི་འདྲ་འདྲ། ད་དེ་རིགས་དེ་མཚུངས་གི་གླིང་གི་དཔའ་ཐུལ་ཆེ་རིམ་པ་ཆེ་ག་དེ་ཆ་སོ་གེ་སར་གི་ད་དེ་གེ་སར་དྲག་པོའི་སྐུར་བཞེངས་བ་དེ་གེ་སར་གི་གཡོན་ཚ་གི་ད་དེ་གེ་སར་དྲག་པོའི་མངོན་སྤྱོད་གི་ད་དེ་གླ་ཞུ་གཉིས་ཀ་ན་དེ་ཡང་ཐུར་དམ་པའི་མི་བདུན་གི་ནང་གི་གླིང་གི་ད་དེ་ཆེ་རིམ་པ་ཆེ་ག་དེ་གེ་སར་དང་ལྷན་གཅིག་ཏུ་གདན་ན་བཞུགས་ཡོད་ཀྱི་ཅན་པོ་ཆེ་བཞི་བཞི་ཨ་ཁུ་ཁྲོ་ཐུང་འདི་འདྲ་དེ་ཆ་ཚང་མ་དེ་གི་གཡོན་ཚ་དེ་གི་ན་བཞུགས་ཡོད་ཀྱི་དེ་མོ་ཟིག་ཡིན། དེ་འཕྲོ་ད་དེ་གི་མོ་སྨན་ཆེ་ག་ཡིན་ན་དེ་གི་གེ་སར་གི་གཡས་གཡོན་གཉིས་ཀ་ན་འབྲུག་མོ་རེད། དེ་གི་གཡོན་ཚ་ན་དེ་གི་ནེའུ་ཆུང་རེད། དེ་གི་ད་རུང་ད་ད་རུང་གེ་སར་གི་ད་དེ་མཐའ་ཁ་ན་མ་སྤྲུ་མོ་སྨན་ཆ་ཚིག་ཡོད། དེ་ཆ་ད་རུང་ཚང་མ་ལག་འགྲུབ་པ་ད་རུང་ཐེབས་མེད། ད་ཉི་མ་ཆ་ཚིག་གི་ཡེ་ར་དེ་ཕོ་བྲང་ན་གདན་འདྲེན་ཡེ་བསམ་གི་ཡོད། མུ་གུ་ཧྥུར་དུན་ན་འཛོམས་འདི་འདུག་ད་ད་རུང་ཡེ་ར་དེ་ད་ཕོ་བྲང་ན་ཡེ་ར་གདན་འདྲེན་ཡེ་མེད། དེ་མོ་ཟིག་ཡིན། དེ་དེ་གི་ད་གེ་སར་གི་ཕྱིའི་བཀོད་པ་ཡིན་ན་རྩེག་བཞི་ཡོད། དང་པོ་ཡིན་ན་ངས་རྩེག་གསུམ་ཡི་ཡོད་ནི་རེད། སྐུ་གསུམ་ལྷ་ཁང་ཟིག་གི་མཚོན་བྱེད་དེ་དེར་གི་ཡིན་ནི་རེད། ད་གེ་སར་ལྷ་ཁང་དུ་བཞེངས་ཡོང་དུས་དེ་ཅིག་ཧ་ལས་པའི་ད་ཅིག་ང་སྔར་གི་ཡིན་ན་ཅིག་ཧ་ར་ལྟ་ཚུལ་ར་ཅིག་རྟེན་འབྲེལ་རེ་ཧ་འགྲིག་རྒྱུ་འདྲ་འདྲ། ཨ་ཡ་དེ་གི་ཅིག་གེ་སར་གི་ཕོ་བྲང་དུ་བཞེངས་གི་ཡོད་དུས་དེ་ཅིག་ད་འཇའ་ཤར་རྒྱུ་འདྲ་འདྲ། ཆར་བ་འབབ་རྒྱུ་འདྲ་འདྲ། འབྲུག་གྲག་རྒྱུ་འདྲ་འདྲ། དེ་རིགས་དེ་མཚུངས་གི་ཅིག་ཧ་ལས་པའི་ཅིག་རྟེན་འབྲེལ་ཕུན་སུམ་ཚོགས་པ་ཡི་ཧ་འགྲིག་རྒྱུ་འདྲ། དེ་མོ་ཡིན་དུས་དེ་ད་དེ་གི་ཅིག་འདང་རེ་བརྒྱབ་པ་ད་ཨ་ལས་ད་དེ་ཅིག་ཧ་ལས་པ་ཡི་ཧ་ཟིག་རེད། གེ་སར་ཕོ་བྲང་རྩེག་གསུམ་ཡི་བདེ་མོ་ཟིག་མ་རེད། ད་དེ་འདི་ལ་གེ་སར་ཞི་རྒྱས་དབང་དྲག་གི་མཚོན་བྱེད་དེ་ཕྱིའི་བཀོད་པ་ན་ཡང་ཕོ་བྲང་རྩེག་བཞི་ཡོད་བཞག་ན། དེ་གེ་སར་ཞི་རྒྱས་དབང་དྲག་གི་མཚོན་བྱེད་ད་ན་ཡུལ་གི་སྟེང་ཁང་ངོ་མ་ད་ན་དེ་གེ་སར་གི་ཡི་དམ་དེ་གུ་རུ་རིན་པོ་ཆེ་རེད། ད་དེ་ན་དེ་གི་དེ་སྟེང་ཁང་ངོ་མ་ད་ན་དེ་གི་དེ་དང་ངོ་མ་གེ་སར་ལྷ་ཡུལ་གི་མ་ར་བྱོན་དུས་དེ་ལྷ་ཕྲུག་ཐུབ་པ་དགའ་བ་དེ་ཨོ་རྒྱན་རིན་པོ་ཆེ་ད་ད་དེ་བོད་ཡུལ་ར་མ་ར་མངགས་རྒྱུ་ཡིན་དུས་དེ་ད་དེ་ཆག་ཅན་འདྲ་བོ་བཞག་གི་དེ་གི་དེ་ཡུལ་གི་སྟེང་ཁང་ངོ་མའི་ནང་དུ་ན་ཨོ་རྒྱན་རིན་པོ་ཆེ་གུ་རུ་མཚམས་བརྒྱད་ཀྱི་ལྷ་ཁང་ཟིག་ཡོད། ད་དེ་གི་དེ་སྟེང་ཁང་དུ་དེ་མོ་ཟིག་ཡིན། དེའི་བར་ཁང་དུ་ན་དེ་གི་དེ་ངར་ཆེ་གི་སྟེང་ན་བླ་མ་རྣམས་བཞུགས་པ། བར་ན་ཡི་དམ་ལྷ་ཚོགས་རྣམས་བཞུགས་པ། འོག་ན་མ་དང་མཁའ་འགྲོ་རྣམས་བཞུགས་པ། འདབས་འཁོར་ན་ཆོས་སྐྱོང་སྲུང་མ་རྣམས་བཞུགས་པ་ཟེར་ངར་ཆེ་གི་ཅིག་དཀྱིལ་འཁོར་ཟིག་ན་ཆོག་གི། དེ་མ་ཡིན་པའི་ཕོ་བྲང་ཅིག་ཚད་ལྡན་ཡིན་ན་ཆོག་གི། དེ་མོ་ཡིན་ནི་བཟུང་སྟེ་དེ་ཤ་དུ་ཡོད་དགོས་ཀྱི་ཟེར། དེ་ཡིན་ན་དེ་གི་སྟེང་ཁང་དུ་བླ་མ་གུ་རུའི་ལྷ་ཁང་ཡིན། དེ་གི་ཡི་དམ་དུ་དེ་གི་དེ་རྟ་མགྲིན་ད་དེ་གི་ཕུར་པ་འོ་དེ་ཆ་ཁའི་ཡི་དམ་ཡིན། དེ་འཕྲོ་མཁའ་འགྲོ་སེང་གདོང་མ། འཇིགས་བྱེད། མཁའ་སྤྱོད་མ། སྒྲོལ་མ་ལྗང་མོ་དེ་ཆ་གི་མཁའ་འགྲོ་ཡིན། དེ་གི་ཆོས་སྐྱོང་མ་གཟའ་དམ་གསུམ། རྩི་མར་ཆ་གི་ཆོས་སྐྱོང་ཡོད་ད་དེ་དེ་གི་དེ་ཕོ་བྲང་གི་ནང་དུ་ན་དེ་དེ་མོ་ཡོད་ད་དེ་ཕྱི་ནང་ཕུན་སུམ་ཚོགས་པ་ད་ཅིག་ངར་ཆེ་གི་ཧ་ར་ཁབ་ད་དེ་ཅིག་ཆབ་གི་ད་ར་བཞག་ན་ད་རང་ཁེ་གི་ངར་ཆེ་གི་ཅིག་ཕོ་བྲང་ཟིག་སྐུ་གསུམ་ལྷ་ཁང་ཟིག་རེད་བསམ་གྱི་འདྲ་འདྲ། ནང་གི་ད་དེ་ཅིག་ཧ་ར་ཅིག་དབྱིབས་ད་ཕྱི་སོའི་དབྱིབས་ད་ནང་གི་བཟོ་བཀོད་ཆི་ག་ཡིན་འོང་ན་ད་ཅིག་དཀྱིལ་འཁོར་ཟིག་རེད་བསམ་གྱི་འདྲ་འདྲ། དེ་མོ་སོགས་ཅིག་ཧ་ལས་པའི་ཅིག་རྟེན་འབྲེལ་ཕུན་སུམ་ཚོགས་པ་འགྲིག་གྱི་འདྲ་དེ་མོ་ཟིག་ཐ་དེ་གི་དེ་མཇུག་མཐར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཟེར་གྱི་དེ་མོ་ཟིག་དཔའ་བོ་གི་རི་ཆུ་གནས་བཤད་ཟེར་ན་འོ་དེ་གི་སྐོར་ལས་ཨ་ནི་ཁྱོད་ཚོ་དང་ཁ་བརྡ་བྱེད་རྒྱུ་བྱུང་བ་ནས་ཧ་ཅང་དགའ་པོ་དེ་འདྲ་བྱུང་།